འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞུས་པ་ཡིན་ན། ལོ་གསར་གྱི་དགུ་ཐུག་དང་ལོ་གསར་གྱི་སྡེར་ཁ་དེ་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཆགས་ཀྱི་ཡོད། དེ་སོང་ཙང་ངས་དགུ་ཐུག་ནང་ལོགས་ལ་ང་རང་ཚོའི་དགུ་ཐུག་གི་རྫས་མང་པོ་ཅིག་འདུག་པ། དེ་ཚོས་ག་རེ་ག་རེ་མཚོན་གྱི་ཡོད་པ། མཚོན་དོན་ག་རེ་ག་རེ་ཡིན་པ། དེ་ནང་བཞིན་ལོ་གསར་གྱི་སྡེར་ཁ་ཡོད་རེད་པ། སྡེར་ཁའི་ནང་ལ་ཨ་ནི་བོང་གུའི་ཨམ་ཅོག་དང་ཉ་ཤ་དང་བུ་ལུ་དང་དེ་འདྲ་མང་པོ་ཅིག་འདུག་སྡེར་ཁ་དུ་བསྒྲིགས་པ་རེད། དེ་ཚོ་ག་རེ་ག་རེ་མཚོན་གྱི་ཡོད་པ། དེ་མཚོན་དོན་ཆ་ཚང་ཅིག་ཨ་ནི་སྟབས་བདེ་པོའི་ངང་ནས་འདུག་སེ་འགྲེལ་བཤད་རྒྱག་ཡ་ཡིན། དེ་སོང་ཙང་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས། ད་དགུ་ཐུག་ཟེར་དུས་དོན་དག་ག་འདྲས་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། ལོ་རྙིང་པའི་ཟླ་བ་མཐའ་མའི་ཚེས་29འི་དགོང་མོར་བསྐོལ་རྒྱུའི་རྫས་དགུ་ལྡན་གྱི་ཐུག་པ་བར་དུ་ཅིག་ལ་དགུ་ཐུག་ཟེར་བྱས་འདུག་སེ་རེད། ད་རྫས་དགུ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཤ་བཅས་ཕྱུར་ར། ལ་ཕུག་གྲོ་མ། སྔོ་ཚོད། ཨ་ནི་གྲོ། ནས། སྲན་མ། ཚྭ། རྫས་དགུ་དེ་འདུག་སེ་རེད། ད་དགུ་ཐུག་གི་ཡང་བ་ཚྭའི་ནང་ལོགས་ལ་ཨ་ནི་བླུག་ཡག་གི་རྫས་དང་། བ་ཚྭའི་ནང་ལོགས་ལ་བ་ཚྭ་གཞན་ལས་ཨ་ནི་ཆེ་ཆུང་དེ་ལས་ཏོག་ཙམ་ཆེ་བ་བཟོས་རྗེས། གང་ལྟར་ཉི་མ་དང་ཟླ་བའི་དབྱིབས་སོགས་དུས་ཁ་ཤས་ཅིག་བཟོ་ཡག་འདུག་སེ་ཡོད་རེད། ད་དེ་ཨ་ནི་བ་ཚྭའི་ནང་ལོགས་ལ་བླུག་ཡག་གི་ད་དེ་ཡོད་རེད་པ། བལ་དང་སི་པན་ལ་སོགས་པ་དེ་ཚོ་བཟོས་གནང་བྱས། ཨ་ནི་བ་ཚྭ་བླུག་དུས་ཙམ་པ། ཐུག་པ་བླུག་དུས་ཙམ་པ་སུ་ལ་ཁེལ་བ་ཡིན་ན། གང་ལྟར་མི་དེ་དེའི་གཤིས་ཀ་དང་སྤྱོད་ལམ་སོགས་མཚོན་ཡག་གི་དེ་སོང་ཙང་ད་འགྲེལ་བཤད་རྒྱག་དགོས་རེད། ཐུག་པ་དགུ་ཐུག་གི་གང་ལྟར་ནང་ལོགས་ཀྱི་དགུ་ཐུག་གི་རྫས་ཆ་ཡོད་རེད་པ། དེའི་ནང་ལོགས་ཁམ་བུ་དེ་ཨ་ནི་ཁེལ་བ་ཡིན་ན། ཐུག་པ་བླུག་དུས་ཙམ་པ་ཁམ་བུ་དེ་ཁེལ་བ་ཡིན་ན་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ཨ་ནི་ལོ་གསར་པའི་ནང་ལོགས་ལ་ཁམས་བཟང་པོ་ཡོང་ཡག་གི་རྟེན་འབྲེལ་དུ་མཚོན་དགོས་རེད། དེ་ནས་བལ་དེ་ཁེལ་བ་ཡིན་ན་ནི་ངང་རྒྱུད་རིང་པོ་དུ་མཚོན་དགོས་རེད། སྐུད་པ་ནང་འགྲིམ་དེ་ཁེལ་བ་ཡིན་ན་ཨ་ནི་སེམས་ནང་ལ་བཅངས་པ་དང་སོ་སོའི་ནང་ལ་གང་ལྟར་ཤ་ཚ་ཆེ་བ་དུ་མཚོན་དགོས་རེད། སྐུད་པ་ཕྱི་འགྲིམ་དེ་ཁེལ་བ་ཡིན་ན་བློ་ཕྱི་བལྟས་དང་གྲོད་པ་ནང་བལྟས་ཟེར་བྱས་དུག་གི་བརྩི་དགོས་རེད། དེ་ནས་ཆོས་པོ་ཏི་དབྱིབས་ཅན་དུ་གྲུ་བཞི་བཟོ་དགོས་རེད། དེ་ཁེལ་བ་ཡིན་ན་ཆོས་དད་ཅན་འམ་ཡོན་ཏན་ཅན་དུ་འགྱུར་ཡག་གི་རྟེན་འབྲེལ་རབ་ཏུ་བརྩི་དགོས་རེད། དེ་ནས་ཌ་མ་རུ་དབྱིབས་ཅན་བཟོ་དགོས་རེད། དེ་ཁེལ་བ་ཡིན་ན་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། མི་དེ་མགོ་བདེ་པོ་དང་ད་ཡིད་བརྟན་མེད་པ་དེ་འདྲའི་ཅིག་མཚོན་དགོས་རེད། དེ་ནས་ཉི་མའི་དབྱིབས་ཀྱི་གྲུ་བཞི་ཅིག་ཡོད་རེད་པ། ཐུག་པ་བར་དུ་ན་དེ་ཁེལ་བ་ཡིན་ན་གཟི་བརྗིད་ཆེན་པོ་ཅིག་ཏུ་མཚོན་དགོས་རེད། ཟླ་བའི་དབྱིབས་འདྲ་པོ་དེ་དེ་ཁེལ་བ་ཡིན་ན་སྙན་གྲགས་ཆེན་པོ། སྙན་གྲགས་ཕྱོགས་ཀུན་ལ་ཁྱབ་པ་དུ་མཚོན་དགོས་རེད། དེ་ནས་དཀར་ཡོལ་གྱི་དབྱིབས་ཅན་ཅིག་བཟོ་དགོས། དེ་ཁེལ་བ་ཡིན་ན་ལྟོ་ལ་དགའ་བ་དང་ལས་ལ་གཡོལ་བ་ཟེར་བྱས་དུག་གི་བརྩི་དགོས་རེད། དེ་ནས་གྲུ་བཞི་ཆེ་བ་གཅིག་གི་སྟེང་དུ་ཆུང་བ་གཅིག་སྦྱར་བྱས་ཅིག་བཟོ་ཡ་ཅིག་ཡོད་རེད། དེ་ཁེལ་བ་ཡིན་ན་ལན་ཆགས་རྒྱབ་སྒུར་ཟེར་བྱས་དུག་གི་རབ་ཅིག་ཏུ་བརྩི་དགོས་རེད། ཨ་ནི་དེ་ནས་སི་པན་ཁེལ་བ་ཡིན་ན་ཁ་ཚ་པོ། མི་ཚང་མ་ལ་ཁ་ཟན་པོ་ཡོང་ཡ་ཅིག་འདུག་པ། དེ་མཚོན་དགོས་རེད། ཨ་ནི་གཟེ་མ་རེང་གོ་ཁེལ་བ་ཡིན་ན་མི་དེ་རླུང་ཚ་པོ་དུ་མཚོན་དགོས་རེད། ཚྭ་ཁེལ་བ་ཡིན་ན་མི་དེ་རྐུབ་ལྗིད་པོའམ་ད་སྒྱིད་ལུག་ཅན་ལེ་ལོ་ཅན་དུ་མཚོན་དགོས་རེད། སྒོག་པ་འདུག་སེ་བླུག་དགོས་རེད། དེ་ཁེལ་བ་ཡིན་ན་མི་དེ་སྡུག་དྲི་ཚ་པོ། སོ་ལ་ཁེལ་བ་ཡིན་ན་མི་དེ་སེམས་པ་ནག་པོ་དང་ཁོག་པ་ནག་པོ་འདུག་སེ་སྦྱོར་བ་དེ་མཚོན་དགོས་རེད། ཡང་ལུང་པ་ཁ་ཤས་ལ་ཤོག་བུ་དེ་འདྲ་བླུག་ཡ་ཡོད་རེད། དེ་ཡིན་ན་རྐུན་མ་ཚ་པོ་དུ་མཚོན་དགོས་རེད་ཟེར་གི་གསུང་ཚུལ་འདུག་དེ་ནས་རྩམ་པ་བླུག་ཡ་དེ་འདྲ་ཡོད་རེད། དེ་ཡིན་ན་སེམས་བཟང་པོ་མཚོན་དགོས་རེད་ཟེར་ཡ་འདྲ་པོ། རྡོ་རྗེ་རྒྱ་གྲམ་དབྱིབས་ཅན་དེ་འདྲ་བཟོ་དགོས་རེད། དེ་ཚོ་ཁེལ་བ་ཡིན་ན་ཡང་མི་དེ་བརྟན་པོ་ཡོད་པ་དུ་མཚོན་དགོས་རེད། འོ་དེ་འདྲའི་གི་ཡང་ལུང་པ་སོ་སོ་སོ་ཡང་ཏིག་ཏིག་ཙམ་མི་འདྲ་བ་ཡོད་རེད། སྔོན་མ་ཡིན་ན་ད་གང་ལྟར་དེའི་ནང་ལོགས་ལ་བལ་ཡིན་ན་བལ་དང་ཁམ་བུ་ཡིན་ན་ཁམ་བུ་རང་བླུགས་འདུག་པ། དེང་སང་ནི་ཤོག་གུའི་སྒང་ལ་ཡི་གེ་བྲིས་བྱས་དེའི་ནང་ལོགས་ལ་ཤོག་གུ་ཚོ་རྡེབ་རྩེ་བརྒྱབ་འདུག་སེ་བླུགས་བཞག་འདུག་པ། ན་ལུང་པ་སོ་སོ་སོ་བ་དེ་ད་ལྟའི་རྫས་ཆ་འདུག་སེ་བླུགས་སྟངས་ཏིག་ཏིག་ཙམ་མི་འདྲ་བ་འདུག་སེ་ཡོང་གི་འདུག་ཁ་ཤས་ཡང་སྨྱུ་གུའི་དབྱིབས་ཅན་དེ་འདྲ་བཟོས་བྱས་དེ་ཁེལ་བ་ཡིན་ན་མི་དེ་ཤེས་རབ་ཆེན་པོའམ་ད་ཤེས་ཡོན་ཅན་དུ་འགྱུར་ཡ་འདུག་མཚོན་དོན་ལ་གསུང་ཚུལ་འདུག་པ། དེ་སོང་ཙང་ལུང་པ་སོ་སོ་སོ་ཡང་མཚོན་དོན་ཏིག་ཏིག་ཙམ་མི་འདྲ་བ་འདུག་སེ་ཡོང་གི་འདུག་སྤྱི་ཡོངས་ནས་ད་སོ་ལ་ཁེལ་ན་སེམས་པ་ནག་པོ་དང་དེ་ཚོ་གཅིག་པ་རེད། བལ་ཁེལ་ན་ངང་རྒྱུད་རིང་པོ་དང་ཁམ་བུ་ཁེལ་ན་ཁམས་བཟང་པོ་ཡོང་ཡ་ཟེར་ཡ་འདྲ་པོ་དང་། གཟེ་མ་རེང་གོ་ཁེལ་ན་མི་དེ་རླུང་ཚ་པོ་ཡོད་རེད་ཟེར་ཡ་དང་། འོ་དེ་ཚོའི་རིགས་དེ་ད་ལུང་པ་སོ་སོ་སོ་ད་ཚང་མ་གཅིག་གྱུར་རབ་ཅིག་ཏུ་བརྩི་སྟངས་འདུག་དེ་ནས་ད་སྡེར་ཁའི་སྐོར་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ང་རང་ཚོའི་སྡེར་ཁ་ལ་བུ་ལུ་དང་བོང་གུའི་ཨམ་ཅོག་དང་མང་པོ་ཅིག་འདུག་སེ་སྒྲིག་གི་འདུག་པ། ད་དེ་ཐོག་མ་ནས་བོད་ལ་སྔ་མོ་སྔ་མོ་ཡིན་པ་ཡིན་ན། ནང་ཆོས་ཤུགས་ཆེན་པོ་མ་དར་སྔོན་ལ། ལོ་གསར་སྐབས་ལ་ར་དང་ལུག་དེ་འདྲ་བསད་བྱས་ཤ་ཁོག་ཁོ་རང་གང་ཚང་ཁོ་རང་ཡར་ཕུལ་ཡག་གི་སྲོལ་ཅིག་ཡོད་ས་རེད་པ། ད་དེ་ནས་ནང་ཆོས་འདི་ཤུགས་ཆེར་ཆེར་དར་དུས་ཙམ་པ་ད་དེ་བས་མེད་པ་ཆགས་བྱས། ར་དང་སེམས་ཅན་དེ་འདྲ་གང་ཚང་ཡར་ཕུལ་མི་དགོས་བྱས་བྱས། ཨ་ནི་དེའི་ཚབ་དེ་ལ་གྲོ་ཞིབ་ཀྱི་གཟུགས་བརྙན་བཟོས་བྱས་ད་ལུག་མགོ་དང་ཉ་ཤ་དང་བུ་ལུ་དང་འོ་འདུག་སེ་བྱས་བྱས་དར་རྒྱུ་རེད་འདུག་པ། ད་འདི་དག་གི་མཚོན་དོན་ག་རེ་ག་རེ་ཞུས་པ་ཡིན་ན། དཔེར་ན། ལུག་མགོ་ཡིན་ན་ག་རེ་ག་རེ་མཚོན་དགོས་རེད། བུ་ལུ་ཡིན་ན་ག་རེ་ག་རེ་མཚོན་དགོས་རེད། ཉ་ཤ་ག་རེ་ག་རེ་མཚོན་དགོས་མེད་དེ་རེ་རེ་འདུག་སེ་མར་ཞུས་པ་ཡིན་ན། ད་ ད་ལུག་མགོ་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སྔ་མ་སྔ་མ་ནས་ད་ལུག་མགོ་དངོས་གནས་ཁོ་རང་ཡར་ཅིག་ཕུལ་དགོས་ཟེར་ར། ད་དེའི་ཚབ་དེ་ལ་ད་མར་གྱིས་བཟོས་བྱས་ཨ་ནི་ལུག་གི་མགོ་བཟོས་འདུག་སེ་ཕུལ་ཡག་སྲོལ་དེ་འདུག་སེ་དར་བ་རེད་ཤག་དེ་ལུག་དངོས་ཀྱི་མགོ་དེ་མཚོན་དགོས་ས་རེད། སྦུ་ལུག་དེ། སྦུ་ལུག་གི་སེམས་ཅན་གྱི་ག་རེ་མཚོན་དགོས་རེད་ཟེར་ན། སེམས་ཅན་གྱི་ནང་ཆས་ཡོད་རེད་པ། ད་རྒྱུ་མ་དང་འོ་དེ་ཚོའི་རིགས་དེ་མཚོན་དགོས་རེད། འོ་དེ་སེམས་ཅན་གྱི་རྒྱུ་མ་དང་དེ་ཚོའི་རིགས་འདྲ་པོ་རབ་འདུག་པ། དེ་གཟུགས་དེ་གཟུགས་བརྙན་དེ་འདུག་སེ་རེད་ཞུ་ཡ་ཡིན། ད་དེ་ནས་དེ་ཉ་ཞགས་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སེམས་ཅན་གྱི་རྩིབ་མ་དང་སྒལ་ཚིགས་དང་ཡོད་རེད་པ། འོ་དེ་ཚོ་མཚོན་དགོས་རེད། དེའི་མཚོན་བྱེད་རབ་དེ་འདི་རེད། ཉ་ཞགས་དེ་འདི་རེད། དེ་ནས་ད་དེ་བོང་གུའི་ཨམ་ཅོག་བོང་གུའི་ཨམ་ཅོག་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། དེ་སེམས་ཅན་གྱི་རྐང་ལག་ཡོད་རེད་པ། རྐང་ལག་དེ་མཚོན་དགོས་རེད། སུག་ལག་ད་རྐང་ལག་ཞུ་དགོས་རེད། འོ་དེ་མཚོན་དོན་དེ་ལ་ད་བོང་གུའི་ཨམ་ཅོག་བཟོ་ཡ་དེ་དེ་རེད། བིམ་བི་ཏོག་ཏོ། བིམ་བི་ཏོག་ཏོ་འདི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། འདི་སེམས་ཅན་གྱི་སྙིང་མཚོན་དགོས་རེད། སེམས་ཅན་གྱི་སྙིང་མཚོན་བྱེད་རབ་དེ་ལ་ད་འདི་གྲོ་ཞིབ་ཀྱི་འདུག་བཟོས་བྱས་འདུག་སེ་ཕུལ་ཡ་འདུག་སེ་རེད། སྡེར་ཁའི་ནང་ལོགས་ལ། ནས་མཐའ་མ་ལོ་ཕུད་དེ་རེད། ལོ་ཕུད་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ད་འདི་ང་རང་ཚོ་ཞིང་པ་སོ་ནམ་པ་ཡིན་ན། ད་ལོ་གཅིག་གི་ཨ་ནི་ཐོན་ཁུངས་ཀྱི་ཐོག་མ་ཟེར་ན་འབྲུ་རིགས་ཀྱི་ཕུད་དེ་རེད་པ། དེ་སོང་ཙང་འདི་ཡ་དཀོན་མཆོག་ལ་ཕུལ་བ་འདུག་སེ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན།